རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་མོན་པ་མགྲོན་པོ་ཡིན། རྣམ་པ་ཚང་མ་སྐུ་གཟུགས་བདེ་ཐང་ཡིན་པའི་རེ་བ་ཡོད། དེ་རིང་གི་ངའི་བརྙན་ཐུང་འདི་ནམ་རྒྱུན་དང་ཏིས་མི་འདྲ་བ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་རིང་གི་ངའི་བརྙན་ཐུང་འདི་གཙོ་བོ་ད་ལྟ་སབ་སི་ཀ་རའིབ་ཞེས་པ་དེ་སྒང་ཆགས་བསྡད་ཡོད། ད་སབ་སི་ཀ་རའིབ་ཟེར་བ་དེ་རྣམ་པ་ཚོ་མང་པོ་ཞེ་པོ་ཅིག་ཐོས་མྱོང་ཡོད་རེད། ཡུ་ཊུབ་ཅིག་ལྟ་ཕྱིན་ཆད་ལ་ད་ཚང་མ་གིས་སབ་སི་ཀ་རའིབ་བྱེད་རོགས་བྱེད། སབ་སི་ཀ་རའིབ་བྱེད་རོགས་བྱེད། སབ་སི་ཀ་རའིབ་བྱེད་རོགས་བྱེད་ལབ་བསྡད་ཡོད་རེད་ད། དེ་ཡུ་ཊུབ་བཟོ་མཁན་ཞེ་པོ་ཡག་པོ་བཟོ་མཁན་དེ་ཚོ་ལབ་ཀྱི་རེད། ཁ་སང་སླེབས་ཡོད་དེ་ཚོ་ཡང་སབ་སི་ཀ་རའིབ་བྱེད་རོགས་གནང་ལབ་ཡ་ཡིན་རེད་ད། ད་ཁོང་ཚོ་གིས་འདི་ག་གི་སབ་སི་ཀ་རའིབ་བྱེད་རོགས་གནང་ལབ་དུས་སྐབས་དུ་ད་སབ་སི་ཀ་རའིབ་འདི་ལ་གཅིག་ཡོད་ཀྱི་རེད་ད། བྱས་ཙང་ད་སབ་སི་ཀ་རའིབ་བྱེད་རོགས་གནང་། སབ་སི་ཀ་རའིབ་བྱེད་རོགས་གནང་ལབ་དུས་ག་རེ་ལབ་པ་རེད་ལབ་དུས་གཙོ་བོ་ཁོ་བ་ཅིག་སབ་སི་ཀ་རའིབ་དེ་ད་ཡར་གོང་འཕེལ་དུ་བཏང་རོགས་བྱེད་ལབ་པ་རེད་ད། གཅིག་དེ་10། 10 དེ་100། 100 དེ་1000། བྱས་ཙང་ད་དེ་འདྲའི་སབ་སི་ཀ་རའིབ་དེ་འཕར་དགོས་ཀྱི་ཡོད་པ་ཡིན་ན་སབ་སི་ཀ་རའིབ་འཕར་བ་ལ་བརྟེན་ནས་ཁོ་ལ་ག་རེ་རག་གི་རེད་ལབ་དེ་དྲི་བ་རང་བཞིན་ཅིག་སླེབས་ཀྱི་རེད། བྱས་ཙང་དེ་རིང་ངའི་བརྙན་ཐུང་འདི་གཙོ་བོ་ད་ལྟ་སབ་སི་ཀ་རའིབ་གོང་འཕེལ་དུ་འགྲོ་བ་ཡིན་ན་ག་ཚད་ལ་ག་རེ་རག་གི་རེད་ལབ་ཡ་དེ་འོ་འདི་སྒང་ནས་བརྙན་ཐུང་ཅིག་བཟོས་ན་བསམ་སོང་། ལགས་སེ། ད་དེ་རིང་ད་ང་ཚོ་ཡུ་ཊུབ་པ་ག་འདྲས་ཅིག་ཡིན་སོང་ན་དང་པོ་ཨ་ནི་ག་རེ་ཚང་མ་ལ་སབ་སི་ཀ་རའིབ་རྡོག་གཅིག་ལ་100 1000 སླེབས་མ་རེད་ཡ། གཅིག་ནས་ཡར་འགོ་བཙུགས། ད་གཅིག་ནས་ཡར་འགོ་བཙུགས་བྱས་ནི་སབ་སི་ཀ་རའིབ་པར་50་སླེབས་དུས་སྐབས་དུ་ཨ་ནི་གཞི་ནས་ཁོ་ལ་ག་རེ་རག་རེད་ལབ་དུས་སྐབས་དུ་ཨ་ནི་ཁོ་རང་གིས་ད་ཡུ་ཊུབ་ཆེ་ནལ་འདིའི་སྟེང་ནས་ནི་ཁོ་རང་ཐད་གཏོང་བཞག་ཐུབ་ཀྱི་རེད་ད། ལའིབ། ཁོ་ཚོ་ལའིབ་འགྲོ་ཐུབ་ཀྱི་རེད། ཐད་གཏོང་འགྲོ་ཐུབ་ཀྱི་རེད་ད། དེ་སབ་སི་ཀ་རའིབ་པར་50་སླེབས་སོང་ད། སབ་སི་ཀ་རའིབ་པར་50་གོང་ལ་ད་ལྟ་དེ་ཨ་ནི་ཡུ་ཊུབ་ཐོག་ནས་ཨ་ནི་ཐད་གཏོང་བྱས་དེ་ཡོད་མ་རེད། དེ་སབ་སི་ཀ་རའིབ་བྱས་ནས་50་སླེབས་ཀྱི་རེད། གཞི་ནས་50་སླེབས་སོང་ནས་ཨ་ནི་གཞི་ནས་ཁོ་ཐད་གཏོང་བཞག་ཆོག་གི་རེད། ད་ཐད་གཏོང་བཞག་པ་ལ་བརྟེན་ནས་ཁོ་ལ་ཁེ་བཟང་ག་རེ་རག་ལ་ཡུ་ཊུབ་པར་དེ་ལ། ཐད་གཏོང་དེ་ནང་ལ་མི་ག་ཚོད་ཀྱིས་ལྟ་མཁན་མང་རག་སོང་ན་ཁོ་རང་གི་ཡི་གེ་ད་ལྟ་ལ་ཨ་ནི་ཝ་ཆི་ཊའིམ་དེ་ཡོད་ར། ཨ་ནི་ལྟ་མཁན་གྱི་གྲངས་ཚད། ལྟ་མཁན་གྱི་ཨ་ནི་ནང་ལོགས་ཀྱི་ཨ་ནི་ཆུ་ཚོད་ཀྱི་གྲངས་ཚད་ཅིག་ཡོད་ར། འོ་དེ་ཡར་གོང་འཕེལ་དུ་འགྲོ་གི་རེད་ད། བྱས་ཙང་འདི་ཡར་གོང་འཕེལ་དུ་འགྲོ་དུས་སྐབས་དུ་ཨ་ནི་ཁོ་ཆུ་ཚོད་4000་ལོངས་སོང་ན་ཁོ་ཆེ་ནལ་ལ་མོ་ནི་ཊའིཛ་བྱ་ཡ་དང་དེ་འདྲས་ཀྱི་ཁྱད་པར་ཡོད་ར། བྱས་ཙང་ད་ཁོ་འདི་རེད། ད་གཉིས་པ་དེ་ལ་ཨ་ནི་50་ནས་ཡར་གོང་འཕེལ་དུ་འགྲོ་བྱས་ནས་100་སླེབས་སོང་ན་ག་རེ་ཡོད་རེད་ལབ་དུས་སྐབས་དུ་ཨ་ནི་100་སླེབས་སོང་ན་ཁེ་བཟང་རོ་འདི་རེད་ད། ཨ་ནི་དང་པོ་ང་ཚོ་ཡུ་ཊུབ་ཆེ་ནལ་བཟོས་དུས་སྐབས་དུ་ཨ་ནི་སོ་སོ་གི་ཡུ་ཊུབ་ཀྱི་དྲ་ཚིགས་དེ་ཡུ་ཊུབ་ཚང་ཁོ་རང་གིས་མར་སྤྲད་བཞག་ཡོད་རེད་མ་གཏོགས་སོ་སོ་གི་འདྲ་མ་འདྲ་མིང་དང་དེ་འདྲ་བཞག་ཆོག་གི་མ་རེད། ཡིན་ན་ཡང་ད་སབ་སི་ཀ་རའིབ་པར་100་སྒང་སླེབས་སོང་ན་ཨ་ནི་སོ་སོ་གི་ཀ་སི་ཊོ་མའིཛ་གི་སྟེང་ནས་ཨ་ནི་སོ་སོ་ག་རེ་བཞག་ཆོག་བཞག་ཆོག་རེད། དཔེར་ན་ངའི་ཆེ་ནལ་འདྲ་བོ་ཅིག་ཡིན་སོང་ན་ད་ངའི་མོན་པ་མགྲོན་པོ་ཟེར་བཞག་ཡིན་འགྲོ་སོང་དེ་ག་རང་བཞག་ཐུབ་ཀྱི་རེད། དེ་བཞག་པ་ལ་བརྟེན་ནས་ག་རེ་ཁྱད་པར་ཡོད་རེད་ལབ་དུས་སྐབས་དུ་མི་གཅིག་གིས་ཕར་ཕྱོགས་ལ་དེ་ག་མོན་པ་མགྲོན་པོ་ཟེར་མནན་སོང་ན་ཁ་ཐུག་ཁོ་རང་ངའི་ཆེ་ནལ་དང་པོ་ཁོ་རང་ཐོན་ཡོང་གི་རེད། བྱས་ཙང་འོ་དེ་འདྲའི་གི་ནི་ཁྱད་པར་འདྲ་བོ་ཅིག་ཡོད་རེད། ཡིན་ན་ཡང་ད་100་ཡིན་གྱི་འགྲིག་མ་རེད་ཡ། མི་སེང་གེ་དང་རྒས་པ་ལེ་ལོས་རེད་ལ་དེ་གོ་ར་ད། ག་ཚད་མང་ཡོད་ན་འདི་ག་ཚད་ཀྱི་མང་དགོས་རོ། ད་འདི་ལ་བབ་པའི་ཨ་ནི་100་དེ་ཡ་ད་500་ཆགས་སོང་ན་ག་རེ་ཡོད་རེད་ལབ་དུས་སྐབས་དུ་ཨ་ནི་གཞི་ནས་ཁོ་ལ་དེ་ཨ་ནི་ག་ས་དེ་ཀོ་མུ་ནི་ཊི་ལ་ཁོ་ལ་དེ་རག་གོ་ར། ད་འདི་རག་པ་ལ་བརྟེན་ནས་ག་རེ་ཡོད་རེད་ལབ་སོང་ན་དེ་ཁོའི་ཡུ་ཊུབ་ནང་ལ་དེ་ག་རང་གི་ཨ་ནི་ཕེ་སི་བུག་དང་ཝ་ཊི་སེབ་དེ་ཚོ་ནང་བཞིན་ཁོའི་པར་བཞག་ཆོག་གོ་ར། ད་སྤྱིར་བཏང་ཡུ་ཊུབ་ཟེར་ནི་ག་རེ་ཨ་ནི་ལྟད་མོ་བླུག་ས་གི་ད་ལྟ་དེ་ཅིག་ཆེ་པ་ལེ་ཊི་ཕོམ་ཆགས་གོ་ར། ཡིན་ན་ཡང་དེ་དེ་ཁོ་ག་རེ་ཁོ་སབ་སི་ཀ་རའིབ་པར་500་ལོངས་སོང་ན་ཁོས་དེ་ག་ལ་པར་བཞག་ཆོག་གོ་ར། པར་བཞག་པ་ལ་བརྟེན་ནས་ཡུ་ཊུབ་པར་ག་རེ་ཁེ་ཕན་ཡོད་རེད་ལབ་དུས་སྐབས་དུ་ཁོས་པར་བཞག་ཡོད་སོང་ན་རྗེས་མ་ང་བརྙན་དེ་འདྲས་ཅིག་སྒང་ལ་བཟོ་གི་ཡོད་ལབ་ཅིག་ཁོས་པར་བཞག་ཆོག་གི་རེད། ཨ་ནི་ངས་དེ་རིང་བརྙན་ཐུང་དེ་འདྲས་སྒང་ལ་བཟོས་ཚར་ཡིན་ཁྱོད་ཚོ་ཟེར་ལྟ་རོགས་བྱེད་ལབ་ནས་ཁོས་ཐམ་ནེལ་འདི་འདི་སྒང་ལ་བཞག་བྱས་ཁྱབ་བསྒྲགས་བྱེད་ཡ་དང་ཨ་ནི་སོ་སོ་གི་བཟོས་རྒྱུ་དེ་ཨ་ནི་དྲ་ཚིགས་ཁྱབ་བསྒྲགས་བྱེད་ཡ་འགྲོ་དང་འོ་དེ་འདྲས་ཀྱི་ཁྱད་པར་འགྲོ་ཆོག་ད་དེ་ནས་ཡང་500་དེ་ཡར་འཕར་བྱས་ནས་1000་ལོངས་དེ་སྐབས་དུ་ད་1000་དེ་ཞུ་རེད། ད་ཡུ་ཊུབ་པར་དམིགས་བསལ་གྱི་སྤྱི་ཚོགས་ཆུང་ཆུང་ནང་ལ་བཟོས་དེ་ང་དང་ང་འདྲ་བོ་ཡིན་སོང་ན་ཡུ་ཊུབ་པར་ཨ་ནི་ག་ས་སབ་སི་ཀ་རའིབ་པར་1000་ལོངས་ན་ཞུ་ལོངས་རེད། ད་སྤྱིར་བཏང་ལྟ་མཁན་ཁོ་རང་ལ་ཉུང་ཉུང་རོ། ལྟ་མཁན་ཡོངས་རྫོགས་ཀྱིས་ནི་སབ་སི་ཀ་རའིབ་བྱེད་རོགས་བྱེད་མ་རོགས་དེ་ག་བྱས་ཙང་ད་སབ་སི་ཀ་རའིབ་ད་ང་ཚོ་བོད་པའི་སྤྱི་ཚོགས་དང་ད་ལྟ་སྤྱི་ཚོགས་ཆུང་ཆུང་ནང་ལ་ད་ཨ་ནི་ག་ས་སབ་སི་ཀ་རའིབ་པར་1000་ལོངས་ན་ཞུ་ལོངས་རེད། ད་ཡིན་ཙང་ཨ་ནི་ཡུ་ཊུབ་ཚང་གིས་ག་རེ་ཡོད་རེད་ལབ་ན་དཔེར་ང་ཚོ་ད་ཡུ་ཊུབ་ནང་ལ་པེ་ཤ་ག་ཚད་རག་གི་ཡོད་པེ་ཤ་རག་གི་མེད་ལ་སྐད་ཆ་བཤད་བསྡད་ཡ་ཞིག་འདུག་ངེས་པར་དུ་ཁྱོད་ལ་པེ་ཤ་རག་དགོས་ཡོད་སོང་ན་སབ་སི་ཀ་རའིབ་1000་དེ་ཉུང་མཐའ་ལོངས་དགོས་རེད། དང་ཤོས་ཁོ་རང་སབ་སི་ཀ་རའིབ་1000་དགོས་རེད། དེའི་སྟེང་ནས་ཁྱོད་རང་གི་ལྟ་མཁན་གྱི་ཨ་ནི་ཆུ་ཚོད་གྲངས་ཚད་དེ་4000་ལོངས་སོང་ན་ཨ་ནི་བརྙན་རྗེས་མ་དེ་ནས་ཁྱོད་རང་གི་ལྟ་མཁན་མང་ཉུང་ལ་དཔག་པའི་ཨ་ནི་ཁྱོད་རང་ལ་པེ་ཤ་རག་ཡ་གི་སྒོ་དེ་དེ་ནས་ཚུགས་དགོས་རེད། བྱས་ཙང་ད་སབ་སི་ཀ་རའིབ་1000་ལ་དེ་ད་ཞེ་པོ་ཅིག་རེད། ད་ཡུ་ཊུབ་པར་བཟོ་ཡས་ལ། ཡིན་ན་ཡང་ད་ལྟ་རྒྱ་གར་དང་འདི་ཚོ་ལ་ཨ་ནི་སབ་སི་ཀ་རའིབ་1000་ལ་དེ་གཅིག་གང་ཞིག་མ་རེད། ད་500000་འགྲོ་ཡས་གཅིག་གང་ཞིག་མ་རེད། ཁོང་ཚོ་ཉི་མ་གཅིག་གཉིས་ནང་5000000་དུ་བཟོས་ཤག་ག་ཅི་ལབ་ན་རྒྱ་གར་དེ་མི་འབོར་ཆེན་པོ་ཡིན་ཙང་ལྟ་མཁན་འདི་ག་ཟེར་གྱི་མང་ཡོད་རེད། འོ་དེ་ནི་སྐབས་དུ་རྣམ་པ་ཚོ་ད་དམིགས་བསལ་གྱི་ད་ལྟ་ང་ཚོ་སྤྱི་ཚོགས་ཚོ་འགྲོ་བ་དང་སྤྱི་ཚོགས་ཆུང་ཆུང་དེ་འདྲའི་ནང་ལ་ནི་1000་ལ་དེ་ཞུ་རེད། རྣམ་པ་ཚོ་དེ་ཙང་ང་ད་ལྟ་1000་ཁོང་རང་ལོངས་རྒྱུ་རེད། རྣམ་པ་ཚོ་ད་ལྟ་ངའི་ཆེ་ནལ་སྒང་ལ་ཐེངས་དང་པོ་ཡིན་ནི་སྐུ་མཁྱེན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གནང་། ཨ་ནི་ད་ལྟ་སབ་སི་ཀ་རའིབ་ག་ཚད་ཀྱི་མང་ཡོད་ན་ད་ལྟ་མང་ཁེ་བཟང་ག་རེ་ཡོད་པ་དེ་ངས་ད་ལྟ་མ་ཞུ་གི་ཡོད། དེ་ཙང་ངའི་ཆེ་ནལ་ལ་ད་ལྟ་600 700་རེ་ལིང་བྱས་ནི་1000་ཁོང་རང་ལོངས་ཡོད་མ་རེད། དེ་ཙང་རྣམ་པ་ཚོ་ཨ་ནི་ངའི་ཆེ་ནལ་ལ་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱས་བྱས་དེ་རིང་ཉི་མ་གཅིག་ནང་ལ་100000་མ་ལོངས་ན་ཨ་ནི་1000་ལོངས་པ་ཅིག་རྣམ་པ་ཚོ་བཟོ་རོགས་བྱེད་ལགས་སེ། ད་དེ་ནས་མ་ཨ་ནི་1000་དེ་ཡར་འཕར་བྱས་100000་སླེབས་སོང་ན་ག་རེ་ཡོད་རེད་ལབ་སོང་ན། ཨ་ནི་100000་སླེབས་སོང་ན་གཞི་ནས་སི་ཊོ་རི་སྒང་ནས་སོ་སོ་གི་བི་ཌི་ཡོ་རེད་པར་རེད་ཨ་ནི་ཡི་གེ་རེད་ཚང་མ་དེ་ག་ལ་བཞག་ཆོག་གི་རེད། ད་སི་ཊོ་རི་ཟེར་གྱི་པི་ལེ་ཊི་ཕོམ་དུ་རག་གི་རེད། ད་10000་ནས་ཨ་ནི་ཡར་གོང་འཕེལ་དུ་འགྲོ་བྱས་ནས་100000་ཆགས་དུས་སྐབས་དུ་ག་རེ་རག་གི་རེད་ལབ་ན། ད་100000་ལབ་དུས་ད་ཨ་མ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 ་100000་ལབ་དུས་ད་ཞུ་རོགས་ད། རྒྱ་གར་ཚོ་ཞུ་བ་མ་རེད་ན་ང་ཚོ་ལ་དེ་ཞུ་རེད་ད། ཨ་མ་100000་ལོངས་ལ་ང་ཚོ་སྤྱི་ཚོགས་ནང་ད་ལྟ་100000་ལོངས་མཁན་ད་དེ་ཉུང་ཉུང་རེད། ད་100000་ལོངས་སོང་ན་རག་ཡ་ག་རེ་རེད་ལབ་དུས་སྐབས་དེ་ནི་གཞི་ནས་ཡུ་ཊུབ་ཀམ་པ་ནི་གི་ཨ་ནི་སིལ་ཝར་བ་ཊན་ལ་དངུལ་ནས་རྒྱུ་དངོས་ནས་གྲུབ་པའི་ཨ་ནི་ང་རང་ཚོ་ཨོ་དེ་གཟེངས་རྟགས་འདྲ་བོ་ཅིག་སྤྲད་ཡོད་རེད། ད་བ་ཊན་ཆུང་ཆུང་ཞིག་ཡོད་རེད། འོ་དེ་སྤྲད་ཡོད་རེད། ད་སིལ་ཝར་བ་ཊན་དེ་ངས་རྣམ་པ་ཚོ་ད་ལྟ་པར་བཞག་བཞག་དེ་ཟེར། འོ་ད་གཞི་ནས་100000་ལོངས་སོང་ཡོད་གཞི་ནས་དེ་འདྲ་འདྲ་བོ་ཞིག་རག་ཡོད་རེད། ད་100000་མ་ལོངས་ཡོད་མ་རེད། ཨོ་བྱས་ཙང་རྣམ་པ་ཚོ་ངའི་ཅེ་ནལ་ལ་ནས་སབ་སི་ཀ་རའིབ་བྱས་བྱས་ནས་གང་མགྱོགས་མགྱོགས་ནས་100000་ལེན་ཐུབ་པའི་རེ་བ་ཡོད། དེ་ཙང་རྣམ་པ་ཚོ་ངའི་ཅེ་ནལ་ལ་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གནང་། ད་དེ་ནས་ཡང་100000་དེ་ཡར་ཕར་བྱས་ནས་10,000། 10,000་ལོངས་སོང་ག་རེ་ཡོད་རེད་ལབ་དུས་སྐབས་དེ་ནས་ད་གིན་དང་གཅིག་པ་གཅིག་རྐྱང་རེད། ནས་པི་ལེ་བ་ཊན་དེ་རག་གི་རེད་ན། ད་གིན་དེ་ག་རེ་དངུལ་ནས་བཟོས་བཞག་རྒྱུ་རོ། ད་ལྟ་དེ་ད་གསེར་ནས་བཟོས་བཞག་རྒྱུ་གསེར་ལས་གྲུབ་པའི་ནས་ང་ཚོ་ལ་པི་ལེ་བ་ཊན་ཅིག་རག་གི་ཡོད་རེད་ད། དེ་རྣམ་པ་ཚོ་དེ་དེ་འདྲའི་རོ་བྱེད་ཡོད་རེད། དེ་ཟེར་རོ་ན། ད་དེ་ཨ་ནི་ག་ས་10,000་ཆགས་སོང་ནས་གཞི་ནས་དེ་འདྲའི་རོ་བྱེད་རག་གི་ཡོད་རེད་ད། འདི་རག་ལས་སླ་བོ་རྩ་བ་ཉིད་ནས་ཡོད་མ་རེད། 10,000་དང་ཨ་མ་ད། སྐྱེ་བ་ཕྱི་མ་དེ་བ་རེ་བ་རྒྱག་ནི་མ་འདུག་ད་དེ་རྗེས་ལ་ཨ་ནི་10,000་དེ་ཡར་གོང་འཕེལ་དུ་འགྲོ་བྱས་ས་ཡ་10། ས་ཡ་10་སླེབས་དུས་སྐབས་དེ་ཨ་ནི་གཅིག་པ་གཅིག་རྐྱང་རེད། པི་ལེ་བ་ཊན་རེད། ན་པི་ལེ་བ་ཊན་དང་པོ་དེ་དངུལ་ཡིན་རོ། གཉིས་པ་དེ་གསེར་རོ། ད་ལྟ་དེ་ག་རེ་རྡོ་རྗེ་ཕ་ལམ། ཌའི་མོན་ཌི་པི་ལེ་བ་ཊན་རག་གི་ཡོད་རེད་ད། དེ་ཨེ་འདྲ་བྱེད་རོགས་རྣམ་པ་ཚོ་དེ་ཟེར་རོགས་གནང་། རྡོ་རྗེ་ཕ་ལམ་ནས་གྲུབ་པའི་ཨ་ནི་པི་ལེ་བ་ཊན་ཅིག་རག་གི་ཡོད་རེད། ད་དེའི་རྗེས་ལ་ཨ་ནི་ས་ཡ་10་དེ་ཡར་གོང་འཕེལ་དུ་འགྲོ་བྱས་ནས་ས་ཡ་50་ཆགས་དུས་སྐབས་དུ་ག་འདྲ་རག་གི་རེད་ལབ་དུས། གཅིག་པ་གཅིག་རྐྱང་རེད། པི་ལེ་བ་ཊན་རག་གི་རེད། དེ་ག་རང་གི་ཨ་ནི་ཌའི་མོན་ཌི་རྡོ་རྗེ་ཕ་ལམ་ནས་བཟོས་པའི་པི་ལེ་བ་ཊན་ཅིག་རག་གི་རེད། ན་རྡོ་རྗེ་ཕ་ལམ་ཁོ་རང་ནང་ལ་ནི་རིགས་མི་འདྲ་བ་མང་པོ་ཡོད་ས་རེད། ན་ད་ལྟ་དེ་ད་རྡོ་རྗེ་ཕ་ལམ་ནང་རྡོ་རྗེ་ཕ་ལམ་ཡག་ཤོས་དེ་ནས་གྲུབ་པའི་ཨ་ནི་ང་རང་ཚོ་པི་ལེ་བ་ཊན་ཅིག་རག་གི་རེད། དེ་ལ་ཨ་ནི་ག་ས་རུ་བི་ཌའི་མོན་ཌི་འདྲ་བོ་ཅིག་ལབ་ཀྱི་འདུག་འོ་ད་དེ་ཡག་ཤོས་དེ་རེད་སོང་། འོ་དེ་ནས་གྲུབ་པའི་ཨ་ནི་ང་ཚོ་པི་ལེ་བ་ཊན་ཅིག་རག་གི་ཡོད་རེད་ད། ད་དེའི་རྗེས་ལ་ཨ་ནི་ས་ཡ་100་ཆགས་སོང་ག་རེ་ཡོད་རེད་ལབ་ཡ་ཞིག་རོ། ཞུ་གཅིག་ཡོད་རེད་དྲན་གྱི་འདུག་ཡོད་མ་རེད། གཅིག་གང་བྱུང་མ་རེད། ས་ཡ་100་ལོངས་སོང་ཡོད་གཅིག་གང་བྱུང་མ་རེད། ད་དངོས་གནས་དྲང་གནས་ཡོད་མ་རེད། གཅིག་གང་བྱུང་མ་རེད། སྤྱིར་བཏང་ཁོ་རང་འཛམ་གླིང་ནང་ད་ལྟ་ས་ཡ་100་ལོངས་མཁན་སབ་སི་ཀ་རའི་བར་ས་ཡ་100་ལོངས་མཁན་ཡོད་པ་དེ་ཉུང་ཉུང་འགྲོ་རེད། ཡུ་ཊུབ་ཅེ་ནལ་ལྔ་དྲུག་ཅིག་མ་གཏོགས་ཡོད་མ་རེད། དེའི་ནང་ནས་ད་ལྟ་ང་ཚོ་རྒྱ་གར་གྱི་ཨ་ནི་ཊི་སི་རི་སི་ལབ་ཡ་ཅིག་ཡོད། ནམ་དུས་ལྟད་མོ་རེད། ཨ་ནི་གཞས་རེད། ཨ་ནི་དེ་འདྲའི་བཟོས་བསྡད་མཁན་གྱི་ཀམ་པ་ནི་ཅིག་ཡོད། ཊི་སི་རི་སི་ལབ་ཡ་ཅིག་འོ་ཁོ་ད་དེ་ནང་སླེབས་བསྡད་རེད། ཡིན་ནའང་ཁོ་ཚོ་ད་ལྟ་ད་དམིགས་བསལ་གྱི་ཨ་ནི་ཁྱོད་ས་ཡ་100་ལོངས་སོང་ལ་རྔན་པ་འདྲ་གཅིག་གང་ཞིག་རག་ཡོད་མ་རེད། ཡིན་ནའང་ད་ཡུ་ཊུབ་ཀྱི་ལབ་ཡ་ཅིག་ལ་ས་ཡ་100་ལོངས་མཁན་འདུག་ཟེར་རྔན་པ་ཅིག་ཏན་ཏན་སྤྲད་ཀྱི་ཡིན་ལབ་ཡ་དེ་ནས་ད་ལྟ་བར་དུ་འདི་སྤྲད་ཀྱི་ཡིན་ལབ་ཡ་དང་དུས་ཚོད་འདི་ག་ཚོད་སྤྲད་ཀྱི་ཡིན་ལབ་ཅིག་ད་ལྟ་དམིགས་བསལ་གྱི་ཅིག་གང་ཁྱབ་བསྒྲགས་བྱས་ཡོད་མ་རེད། ད་མ་འོངས་པ་ཁོ་ཚོ་སྤྲད་ཀྱི་ཡིན་ལབ་རེད་མ་གཏོགས། བྱས་ཙང་ད་རག་ཡོད་མ་རེད། ད་ང་དེ་ས་ཡ་100་དེ་ད་རག་ན་རག་མ་རག་ཁྱད་པར་གང་ཡང་མི་འདུག་ཡིན་ན་ཡང་རྣམ་པ་ཚོ་གིས་སབ་སི་ཀ་རའིབ་བྱས་པ་ལ་བརྟེན་ནས་ང་ནི་སབ་སི་ཀ་རའི་བར་གྲངས་ཚད་དེ་ནི་100,000་ཡང་མིན་ན་10,000་ཅིག་ལོངས་འགྲིག་ས་རེད། དེ་ཙང་རྣམ་པ་ཚོ་ཨ་ནི་ངའི་ཅེ་ནལ་ནང་ལ་ཐེངས་དང་པོ་ཡིན་སོང་ན་ང་ལ་རྒྱབ་སྐྱོར་མཚོན་ཆེད་དུ་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གནང་། ཨ་ནི་ད་རྣམ་པ་ཚོ་སབ་སི་ཀ་རའིབ་བྱེད་མྱོང་ཡིན་ན་ཁྱོད་རང་གི་ཌི་ཡར་དང་ནི་ཡར་ཕ་མ་སྤུན་ཚ་སྤུན་གྲོགས་ག་རེ་ཡོད་པ་ཡིན་ན་དེ་ཚོ་ལ་ཤེར་བྱས་བྱས་ནས་ཁོའི་ཅེ་ནལ་དེ་སབ་སི་ཀ་རའིབ་བྱེད་རོགས་གནང་ལབ་བྱས། རྣམ་པ་ཚོ་གིས་ནི་ངའི་ཅེ་ནལ་དེ་གང་མགྱོགས་མགྱོགས་ཨ་ནི་སབ་སི་ཀ་རའིབ་བྱས་བྱས་ནས་ལམ་སང་ཁོ་རང་ནས་ནི་མོ་ནི་ཊའིཛ་བྱ་ཡ་དང་དེ་འདྲའི་གི་རེ་བ་ཡོད། དེ་ཙང་རྣམ་པ་ཚོ་ང་ལ་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ད་དེ་རིང་མ་མང་པོ་ཞེ་པོ་ཅིག་ཞུས་བསྡད་པ་བརྙན་དེ་རིང་པོ་ཞེ་པོ་ཆགས་ཚར། རྣམ་པ་ཚོ་ཉོབ་བྱས་ལྟ་རོགས་བྱེད་ཀྱི་མ་རེད། དེ་ཙང་དེ་རིང་གི་བརྙན་དེ་འདི་ག་ཅིག་ལ་ནི་མཚམས་བཞག་ཡིན། རྣམ་པ་ཚོ་ལགས་སོ། དེ་ཙང་བརྙན་ད་མ་འོངས་པ་བརྙན་གཞན་ཅིག་དང་མཉམ་དུ་སླར་ཡང་མཇལ་ཆོག་དེ་བར་རྣམ་པ་ཚོ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། དེ་ཙང་ཨ་ནི་རྒྱ་གར་ནང་ལ་ཡང་ཀོ་རོ་ན་གི་རྙོག་དྲ་དེ་དེ་སླེབས་ཤག་དེ་ཙང་རྣམ་པ་ཚོ་ཕར་ཚུར་འགྲོ་བའི་སྐབས་དུ་གཟབ་གཟབ་བྱས་བྱས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ལགས་སོ། བའི་བའི།